ད་59ལོའི་གནས་ཚུལ་དེ་ད་དཔེ་ཛ་དྲག་པོ་རེད། དེ་ང་རང་ཚོ་བོད་པ་ལ་མཚོན་ན་ལོ་དེའི་ནང་ལ་ཡ་ད་གནས་ཚུལ་ཡང་སྙིང་གཉིས་བྱུང་ཡོད་རེད། ག་རེ་རེད་ཟེར་ན། དང་པོ་བོད་ཟླ་དང་པོའི་ནང་ལ་གོང་ས་སྐྱབས་མགོན་ཆེན་པོ་གྲྭ་སྐོར་མཚན་བཞེས་གནང་ཅན་ད། དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་གི་སྐུ་ཚེ་གཅིག་གི་རིང་ལ་ཡང་མཛད་སྒོ་རྒྱས་ཤོས་དེ་གནང་བྱས་ནས་སྐལ་བ་བཟང་པོ་ཞེ་པོ་བྱུང་བ་རེད། དེ་ཡུལ་ག་ནས་ད་ལྷ་ས་ལ་མི་ཡང་མང་པོ་འཛོམས། དངོས་གནས་དྲང་གནས་གཞུང་ཞབས་ཚོ་ཡིན་ནའི་དཔེ་གཟབ་སྤྲོས་རྒྱག་ཡ་ད་ཅིག་བྱེད་ཡ་དེ་ཚོ་གང་མིན་ད་བྱས་ཏེ་སྐལ་བ་བཟང་པོ་བྱུང་བ་རེད། ཡིན་ནའི་དུས་དེའི་སྐབས་ལ་ཡ་ད་གནས་ཚུལ་དེ་ཛ་དྲག་པོ་ཞེ་པོ་བྱུང་བ་རེད། སྐུ་མདུན་ཡར་ནོར་བུ་གླིང་ཁ་ནས་མར་ད་ལྷ་ས་ཡར་ཆིབས་བསྒྱུར་གནང་བའི་སྒང་ལ། ད་ལྟ་གནམ་བདེ་ལེགས་ཟེར་ཆོག་དེའི་ཁ་ཐུག་ཏུ་བ་ཡང་རྒྱ་དམག་མེ་མདའ་དང་འབོམ་འཁྱེར་བ་དེ་འདྲའི་གཅིག་གཉིས་ཅིག་ཡང་སྐུ་སྲུང་ཚོས་མཐོང་བྱས་ཟིན་པ། དེ་ནས་ཡར་སླེབས་ཁྲོམ་གཟིགས་སྒང་དེ་གནས་ཆུང་སྐུ་ཕེབས་བཞུགས་སའི་དབུ་གུར་ཅིག་རེད། ཡང་དེ་ཆིབས་བསྒྱུར་གནང་དུས་ག་ནས་ཡང་དེ་ཐང་ཁའི་རྗེས་ནས་རྒྱ་དམག་ནས་དེ་འབོམ་དང་མེ་མདའ་འཁྱེར་བ་དེ་འདྲའི་བདག་བ་ལ་ཡར་བས་བྱས་ནས་དེ་འདྲ་བྱས་ཐོན་བྱས་གནས་ཚུལ་ཛ་དྲག་པོ་ཞེ་པོ་ཅིག་འཁྲུག་བསྡད་ཡོད་རེད་ལ། ཨ་ནི་གསུང་རབ་ཆིབས་བསྒྱུར་གནང་དུས་ག་ནས་ཨ་ནི་དེའི་དུས་ད་ག་ཨ་ནི་སྐྱིད་སྟོད་པ་རེད། ད་ག་ནང་བཞིན་བསམ་གྲུབ་ཕོ་བྲང་རེད། ཀ་ཤོད་པ་རེད། དེ་ཚོའི་ཐོག་ནས་རྒྱ་མིའི་འཛིང་རགས་བརྒྱབ་ནས་འཛིང་རགས་ཀྱི་ཐོག་ནས་མེ་མདའི་ཨ་ནི་ཁ་ཚུར་གསུང་ཆོས་ར་ལ་གཏད་བྱས་ད་ལྟ་རང་ག་རེ་བྱས་ཡོང་བསམ་བསམ་རེད། དེ་འདྲའི་ཛ་དྲག་གནས་ཚུལ་ཞེ་པོ་ཅིག་ད་ཐུག་བྱས་བསྡད་ཡོད་རེད། དེ་ནས་ད་ལྟ་གསུམ་བཅུའི་དུས་དྲན་ཡོང་རྐྱེན་དེ་ག་རེ་ཟེར་ན། རྒྱ་མི་དམག་སྒར་ལ་ཡང་ཁོང་ཚོ་ཟློས་གར་ཚོགས་པ་གསར་པ་ཅིག་སླེབས་ཡོད། དེ་གཟིགས་མོ་གཟིགས་གར་ཕེབས་རོགས་གནང་ཟེར་བཀའ་རེད། གནས་ཚང་དང་པོ་དེ་རྩེ་དགུ་ཐོག་སྒང་ལ་ཡང་རྒྱ་མི་སྐུ་ཚབ་ཀྱིས་ད་ཕལ་ཆེར་དེ་ཀྲའུ་ཡོང་ཁང་ཡིན་ན་ཟེར། དེ་ད་བོད་དམག་ཁུལ་ཁང་གི་དྲུང་ཡིག་ཆེན་མོ་ཧུ་ཡི་རེན་ཟེར་ཆོག་ཁོ་གཉིས་ཀྱིས་དེ་རིང་གནས་ཚང་ཅིག་ཞུས་ཡིན་ས་རེད། དེའི་གཞུག་གུ་ཆིབས་བསྒྱུར་མར་འགྲོ་བ་ད་ག་ནོར་བུ་གླིང་ག་ལ་ཡང་ཕལ་ཆེར་མར་ཞེ་པོ་ཞུ་བའི་ཚུལ་དུ་ཀྲུང་གུང་བོད་ལས་དོན་ཨུ་ཡོན་ལྷན་ཁང་གི་ནི་འཐབ་ཕྱོགས་གཅིག་གྱུར་པུའི་པུའུ་ཀྲང་གཞོན་པ་ཅིག་དང་དེ་དུས་དུ་ཁྲུའུ་ཀྲང་ལི་ཙོ་མིང་ཟེར་རྒྱ་མི་བོད་སྐད་བདེ་པོ་ཅིག་རེད། ཁོ་གཉིས་ནས་ཞུས་བྱས་དེ་དུས་ག་ནས་ཨ་ནི་གློ་བུར་དུ་དུས་གཏན་འཁེལ་བྱས་འདུག་བྱས་པ་དེ། སང་ཉིན་ཞུས་ན་ཡིན་ན་སྐུ་ངོ་མདའ་དཔོན་ལ་ཡ་བོད་དམག་ཁུལ་ཁང་གི་སྲིད་བློན་ཡོན་ཅིག་གིས་སང་ཉིན་སྐུ་མདུན་ཆིབས་བསྒྱུར་བ་དེ་ཨ་ནི་ཁྱེད་རང་ཡིན་གཅིག་མིན་གཅིག་དེ་གྲ་སྒྲིག་ལྟ་ག་ཡོང་རོགས་བྱེད་ཟེར། ཨ་ནི་སྐུ་ངོ་མགྱོགས་ཐེབས་དུས་ག་ནས་ཡི་གེ་ཆིབས་བསྒྱུར་གྲ་སྒྲིག་འདི་ནི་ག་གེ་མི་འདུག་ཟེར། ཨ་ནི་ད་དུང་སྐུ་སྲུང་དམག་མི་ཁྲིད་ཆོག་གི་མ་རེད། བོད་དམག་ཁུལ་ཁང་གི་རྡོ་ཟམ་ཚུར་འཛུལ་ནས་ཨ་ནི་བོད་དམག་བཙུགས་ཆོག་གི་མ་རེད་ཟེར། ད་ཕན་རྩ་བ་ནས་མེད་པའི་དངོས་གནས་དྲང་གནས་ད་ཕན་ང་རང་ཚོ་ལྷ་ཆོས་སྐྱོང་སྲུང་མའི་སྐུ་རེད་ཟེར་ནས་རེད། དེ་འདྲའི་དཔེ་ལྟོ་དམ་པ་བྱས་བྱས་བཤད་རྒྱུ་འདུག་བྱུང་བ་རེད། དེ་འདྲའི་བྱས་ད་དེ་གནས་ཚུལ་དེ་སྐུ་དྲག་ནང་མ་ཚོ་མ་གཏོགས་ཤེས་ཀྱི་ཡོད་མ་རེད། ང་ཚོ་སུ་གང་ཤེས་ཀྱི་ཡོད་མ་རེད། ཨ་ནི་ང་ཡིན་ན་སྐབས་དེ་དུས་ག་ནས་ང་ཚོ་བོད་རང་སྐྱོང་ལྗོངས་གྲ་སྒྲིག་ཨུ་ཡོན་ལྷན་ཁང་ནང་ལ་ཡ་གཞུང་ལ་ཁམས་སོང་ཟེར་ད་རྒྱ་མི་བོད་ཀྱི་སྟོབས་ཤུགས་ཆོལ་ཁ་གསུམ་ལ་ཡིན། དེའི་ནང་ང་ཚོ་གཞུང་གི་ཨ་ནི་གཞུང་ཞབས་ཁག་ཅིག་དེ་ན་ཡོད་རེད། ང་དེ་ན་ལས་ཀ་ཡོད། ཚེས་པ་9འི་དགོང་དག་དེ་ངའི་ལས་རོགས་ཅིག་ཡོད། བློ་བཟང་སྨོན་ལམ་ལགས་ཟེར་ཅིག་ཁོང་གིས་ང་བརྡ་ཅིག་བཏང་ཤག་ག་རེ་ཟེར་ན་སང་ཉིན་ཡིན་གཅིག་མིན་གཅིག་གཞུང་བཅར་ཤོག་ཨ། སང་ཉིན་ཞོགས་ཀ་ཁོང་གིས་ད་གནས་ཚུལ་འདི་ཧ་གོ་ཚར་ཡིན་མི་འདུག་ཕྱིན་ཆད་མ་ཕྱིན་པས་མ་འགྲོ་དུས་ག་ནས་ཨ་ནི་ཞོལ་ཁ་ཐུག་དུ་བ་རེད། དུ་བ་སླེབས་དུས་ག་ནས་མི་མང་ཁག་ཅིག་མར་ནོར་བུ་གླིང་ག་ཕྱོགས་ལ་ཡ་རྒྱུག་བྱས་ཅིག་ཅིག་པ་དངངས་སྐྲག་ཞེ་པོ་ཅིག་འདུག་ཨ་ནི་གང་ག་རེ་རེད་ཚུལ་དེ་མར་ཕྱིན་མར་འགྲོ་ནོར་བུ་གླིང་ག་ད་སླེབས་དུས་ག་ནས་ཨ་ནི་ད་རེས་སྐུ་མདུན་ཨ་ནི་རྒྱ་མི་དམག་སྒར་ལ་ཡ་གདན་འདྲེན་ཞུ་གི་ཡོད་རེད། དེ་དང་ད་འདི་དཔེ་ཞེ་དྲག་ཉེན་ཁ་ཆེན་པོ་རེད། དཔེ་སུ་དང་མིན་དུས་རྒྱུན་ཡིན་ན་དམག་སྒར་ལ་གདན་འདྲེན་ཞུ་ཡག་འདི་ལྟ་ནི་ཡོད་མ་རེད། ད་ད་རེས་འདི་གནས་ཚུལ་འདི་དཔེ་ཛ་དྲག་ཞེ་པོ་ཅིག་རེད་ཟེར། འོ་ད་མི་མང་གང་ག་ལོ་ཕྱག་འཚལ་ཞུས། ཨ་ནི་ནོར་བུ་གླིང་གའི་གཞུང་སྒོའི་མཚམས་མདུན་བྱས་པའི་སྐད་རྒྱབ། རྒྱལ་བ་རིན་པོ་ཆེ་ཐུགས་རྗེ་གཟིགས་རོགས་གནང་། རྒྱ་མི་དམག་སྒར་ཆིབས་བསྒྱུར་མ་གནང་རོགས་གནང་། ཨ་ནི་གཞུང་ཞབས་ཚོ་ལ་ཡ་བ་ད་ཁྱེད་རང་ཚོ་ང་ཚོ་པའི་རྒྱལ་བ་རིན་པོ་ཆེ་དང་ཁྱེད་རང་ཚོ་དང་ཡང་ཚོང་མ་རྒྱག་རོགས་ཨ་ཟེར་བྱས་བཤད་བཤད་ཞེ་དྲག་ཐེངས་འདྲ་ཅིག་ཡོད་རེད། དེ་དེ་གང་ལྟར་ལ་པ་མི་མང་པོ་མང་པོ་ཕྱིན་བྱས་དེ་འདྲ་ཡིན་དུས་ག་ནས་སྐབས་དེ་དུས་སྐུ་ངོ་ཏཱ་ལ་ལགས་ཁྱེད་རང་ཚོ་བརྩེ་དུང་གཞུང་ཞབས་གཞོན་པ་ཚོ་ཨ་ནི་གཟིམ་གུར་དེའི་སྒང་ལ་ཡ་སྒོ་ར་བ་བྱས་བྱས་འདི་སྒོ་དེ་ཚོ་བཀག་བྱས་མི་གང་བྱུང་ཡར་མ་འཇུག་ཡར་མ་བཏང་ཨ་ཟེར་བྱས་བཀའ་གནང་འདུག་དེ་ནས་ང་ཚོ་དེ་ནོར་བུ་གླིང་གའི་གཟིམ་གུར་དེ་མར་བརྒྱབ། དེ་རྗེས་ལ་ཨ་ནི་དེའི་ཉིན་ཀ་དེ་ཨ་ནི་དམག་སྒར་ཡ་སྐུ་མདུན་ཆིབས་བསྒྱུར་གནང་དུས་ག་ནས་ཆིབས་ཞབས་ལ་བཀའ་ཤག་དེ་ཚོ་ཨ་ནི་ནོར་བུ་གླིང་ག་ནས་ལྷན་རྒྱས་ཆིབས་བསྒྱུར་གནང་ཡག་དེ་བྱས་པ་འདྲ་འདུག་འདི་བྱས་བྱས་ཨ་ནི་ཡིན་མ་ཨ་ནི་གསང་ཕོ་བཀའ་བློན་ཨ་ནི་ཡིན་མ་གཟིམ་ཤག་ནས་མར་ཕེབས་བྱས་ཨ་ནི་མི་གི་ཕྱག་མགོ་ཚན་པའི་ཁ་ཐུག་དེ་སླེབས་དུས་ག་ནས་གསང་ཕོ་བཀའ་བློན་འདི་ག་རེ་ཟེར་ན་བོད་དམག་ཁུལ་ཁང་གི་དམག་སྤྱི་གཞོན་པའི་དབུ་གནས་ཡོད་རེད། དེ་འདྲ་ཡིན་ཙང་ ཕེབས་གྲུ་མོ་ཊ་བཏང་མཁན་དེ་རྒྱ་མི་མོ་ཊ་བཏང་མཁན་དམག་མི་ཡོད་རེད་ལ། ཨ་ནི་ལྷན་དུ་རྒྱ་མི་སྐུ་སྲུང་ཅིག་ཁྲིད་ནས་ཡོད་རེད། དེ་འདྲ་ཡིན་ཙང་ལམ་སང་དེ་གཅིག་དེ་རྒྱ་མི་འདུག་ཟེར་བྱས་བྱས་ཏོག་ཞུས། ཏོག་ཞུས་པ་དེ་ཨ་ནི་གསང་བ་གསང་བ་མར་འདོན་པ་གནང་རེད། ག་དུས་དེ་འདི་དབུ་བའི་འདི་འདྲ་ཅིག་ཐེབས་བྱས་ལམ་སང་ཁྲག་བཏོན། ལམ་སང་ཡར་ཕྱི་ལོགས་བསྐྱོན་བྱས་སྐབས་དེ་དུས་ལམ་སང་ཨ་ལས་དེ་བདེ་སྐྱིད་གླིང་ག་རྒྱ་གར་ཁེ་གྱོང་འཐུས་མི་ལས་ཤག་དེ་སྨན་ཁང་སྟབས་བདེ་བྱོས་རེད། དེ་གདན་འདྲེན་ཞུས་བྱས་ཡར་ཕེབས་ཤག་ཡིན་ན་ཡིན་ཙང་ད་བཀའ་བློན་གཞན་དག་ཏུ་ཕེབས་རྒྱུ་ཉེན་ཁ་ཞེ་དྲག་རེད། ཨ་ནི་གསང་བ་ཟུར་ཁང་ཨ་ནི་ཡིན་མ་ཞྭ་གོང་སྐྱོན་བྱས་པའི་ད་མི་ཐབས་མཁས་པོ་ཞེ་དྲག་རེད། གུས་གུས་ཞུམ་ཞུམ་བྱས་མི་མང་ཚོ་ལ་པའི་ཕྱག་གཉིས་དེ་འདྲས་བྱས་བྱས་ཕེབས་བྱས་འདུག་སོང་། ཨ་ནི་གཟིམ་ཁུག་ནང་དེ་ནས་གཟིམ་ཁུག་བརྒྱབ་བཞག་ཡོད་རེད། ཨ་ནི་གཟིམ་ཁུག་ཡར་ཐོན་དུས་ཨ་ནི་གཟིམ་ཁུག་ནང་ནས་དེ་བྱེད་དུས་ཀ་ནས་ཨ་ནི་མི་མང་གིས་པའི་ཟུར་ཁང་ནས་ཞེ་དྲག་ཞུ་གི་འདུག་མཐའ་མ་དེ་གནས་ཚུལ་དེ་ག་དེ་ཨ་ནི་བཀའ་ཤག་གི་ཡར་སྐུ་མདུན་ལ་སྙན་ཞུ་སྙན་སེང་གནང་བྱས། ཨ་ནི་སྐུ་མདུན་ལ་ད་ཆིབས་བསྒྱུར་གནང་མདོག་མི་འདུག་ཟེར་བྱས་ཡར་ཞུས། ཨ་ནི་སྐུ་མདུན་ནས་ཆིབས་བསྒྱུར་གནང་རོགས་མ་གཏོགས་མི་མང་དེ་འདྲས་བྱས་ན་འགྲིག་གི་མ་རེད། ཨ་ནི་བཀའ་ཤག་ཁྱེད་རང་ཚོ་ཨ་ནི་འདི་མི་མང་ལ་ཡར་བབ་ཟེར་བྱས་མི་མང་འདི་འདྲས་མ་བྱེད། ད་ག་འགྲོ་གི་མ་བྱེད། མི་མང་ཡར་ལོག་རྒྱུགས་ཟེར་བྱས་མི་མང་ལ་འཇམ་མགོན་ཡར་ཐོན་ནས་བསླབ་བྱ་རྒྱབ་ཤོག་ཟེར་བཀའ་གནང་བ་དང་། ཡིན་འདྲས་བཀའ་ཤག་དང་ཕག་ལས་དོན་གཉེར་ཆེན་མོ་བཅས་ཨ་ནི་ཡབ་གཞིས་སྐུ་ངོ་སྡེ་དཔོན་སྟག་ལྷ་ཕུན་གྲུབ་དེ་བཞིན་ཁོ་རང་ཚོ་གཟིམ་ཁུག་ཐོག་དེ་ནས་མར་མི་མང་ལ་བཀའ་སློབ་གནང་བྱས། ད་མི་མང་ཚོ་ནི་ཁྱེད་རང་ཚོ་གང་ག་དེ་འདྲའི་གྲབས་གསོག་མ་བྱེད་བྱས་དྲག་སྡེ་སོ་སོའི་འདོད་མོས་ཅན་བདམས་བྱས་ཕལ་ཆེར་འཐུས་མི་60་ཙམ་ཅིག་ཡོད་ས་རེད། ད་སྐབས་དེ་དུས་ག་ནས་དེ་ལྷ་སའི་ནང་ལ་ཤེས་བྱ་ཡོན་ཏན་ཡོད་ཟེར་མི་རབས་ཟུར་ཁང་གིས་ཁོང་ཚོ་ལ་ཡ་ཆིབས་བསྒྱུར་གནང་རྒྱུ་མེད་པ་དང་མི་མང་གིས་ཨ་ནི་པའི་དེ་ཅིག་མེད་པ་ཞེ་པོ་ཅིག་གིས་ཡང་བཀའ་སློབ་གནང་བྱས་འདུག་བྱུང་སོང་། ཨ་ནི་ག་ད་སྐབས་དེ་དུས་ག་ནས་ད་ལྷ་ས་ལ་ཡོད་པའི་བོད་ཆོལ་ཁ་གསུམ་གྱི་མི་ཕལ་ཆེར་ནི་ཁྲི་ཚོ་དེ་འཛོམས་ཡོད་པ་འདྲ། དེ་འདྲའི་དུས་ཚོད་ལ་བོད་རང་བཙན་ཡིན། རྒྱ་མི་བོད་ནས་ཕར་རྒྱུགས་ཤིག་ཟེར་བྱས་འོ་དེ་འདྲ་བྱས་པ་རེད། ཨ་ནི་ལྷ་སའི་ཁྲོམ་སྐོར་ཅན་བོད་རང་བཙན་འབོད་སྒྲ་ཐོག་མ་དེ་འདིའི་ཉིན་ཀ་ནས་ང་ཚོ་གཞུང་ཞབས་ཚོ་དང་ཨ་ནི་མི་མང་འཐུས་མི་ཚོ་ཚོགས་བྱས། ཨ་ནི་དེའི་སྐབས་དེ་ད་ང་ཚོ་གཞུང་ཞབས་ཨ་ནི་སོ་སོའི་རང་ངོས་ཀྱི་ཐོག་ནས་རྒྱ་མིའི་ཕྱོགས་ལ་འབྲེལ་བ་ཡོད་པ་ཡོད་པ་རེད། རྒྱ་མིའི་ཨ་ནི་གཞུང་རང་གི་ཨ་ནི་ལས་གནས་ཐོག་ནས་རྒྱ་མི་ལས་ཁུངས་བཏང་བཞག་པ་ཡི་གེ་ཡིན་ནའི། ད་ནས་བཟུང་སྟེ་ཨ་ནི་རྩམ་པ་ཟ་མཁན་དང་ཨ་ནི་འབྲས་ཟ་མཁན་གཉིས་ཨ་ནི་ག་རེ་བྱེད་ཀྱི་ཡིན་ནའི་ཨ་ནི་སོ་སོའི་བདག་པོ་ཡོད། ཨ་ནི་བའི་གན་རྒྱ་བླངས་ཏེ་ཨ་ནི་རྩམ་པ་ཟ་མཁན་ཡིན་ཟེར་ང་ཚོ་གན་རྒྱ་དེ་བཞག་ད་དེའི་ལོ་རྒྱུས་དེ་བཤད་མཁན་དེ་ད་དེ་སྐབས་དེ་དུས་ཡོད་པ་ད་ང་ཚོ་ཁ་ཤས་མ་གཏོགས་ལྷག་ཡོད་མ་རེད། ང་ཚོ་ད་ལོ་རྒས་བྱས་གནས་ཚུལ་མང་པ་ད་དེ་བྱས་བྱས་དེ་འདྲ་བྱེད་ཀྱི་འདུག་བོད་པའི་ལོ་རྒྱུས་ཐོག་ལ་ད་དེ་ཆབ་སྲིད་ཀྱི་གནས་ཚུལ་གལ་ཆེན་པོ་ཞེ་པོ་ཅིག་ད་རྒྱ་མིའི་དྲག་གནོན་འོག་ནས་ཡར་ལངས་བྱས་དེ་འདྲ་བྱུང་བ་རེད། ཨ་ནི་ལྷག་པར་དུ་བོད་མིའི་ཚོགས་པ་བྱེ་བྲག་གི་སྐབས་དེ་དུས་བོད་མི་ཁྲི་ཕྲག་ཏུ་འཛོམས་བྱས་ནས་ཞོལ་འབྲས་སྤུངས་གཞིས་ཀའི་ཐོག་ལ་ཁོང་ཚོས་ཨ་ནི་ཕྱོགས་གཅིག་ནས་རང་བཙན་གྱི་འཐབ་རྩོད་བྱས་བྱས་སྐུ་མདུན་ཀུན་བཟང་ལགས་འགོ་ཁྲིད། བཀའ་བློན་ཤག་གི་ཆོས་ལགས་རེད། དེ་འདྲའི་ད་བོད་མི་མང་པོ་ཅིག་འགོ་ཁྲིད་བྱས་ཁོང་ཚོས་ཕྱོགས་གཅིག་ནས་རང་བཙན་དེ་བྱས་པ་དང་ཕྱོགས་གཉིས་ནས་རྒྱ་གར་གཞུང་གི་ཁེ་གྱོང་འཐུས་མི་ལས་ཤག་དང་ད་ག་ནང་བཞིན་ནི་བལ་པོའི་སྐུ་ཚབ་དང་ནས་དེ་ཚོའི་རྩ་ལ་ཡར་ཕྱིན་བྱས་ནས་ནི་ང་ཚོ་བོད་རང་དབང་རང་བཙན་བྱས་པ་ཡིན། ད་ནས་བཟུང་སྟེ་རྒྱལ་སྤྱིའི་ཐོག་ལ་ཡང་ང་ཚོས་ཞུ་གཏུག་བྱེད་དུས་ག་ནས་ཁྱེད་རང་ཚོས་དཔང་པོ་བྱེད་དགོས་ཡོད་ད་ཟེར་ཏེ་དེ་འདྲའི་ཁོང་ཚོ་ལ་དེ་འདྲའི་བྱེད་ཡ་དང་ཕྱོགས་གཅིག་ནས་བསང་ཁ་བསང་གསོལ་བྱེད་ཡ་དང་ཞབས་རིམ་སྒྲུབ་ཡ་བྱས་དེ་དུས་ག་ནས་ནི་བོད་མིའི་ཚོགས་པ་ཟེར་ཡ་དེ་སྐབས་དེ་དུས་ཐོག་མ་དེ་དུས་ཚོགས་པ་རེད།